གཟའ་སྤེན་པ་ཉི་མ་ལ་ག་རེ་བྱེད་ཡིན་སྒྲོམ་ལ། བཀྲ་ཤིས་བདེ་ལེགས་རྒན་ལགས། གཟའ་མཇུག་ལ་གྲོགས་པོ་གྲོགས་མོ་ཁ་ཤས་མཉམ་དུ་ཆུ་འགྲམ་ལ་ཕྱིན་ཡིན། དཔེ་སྐྱིད་པོ་བྱུང་སོང་། ཨ་ལས། ཆུ་འགྲམ་ལ་སྤྲོ་སྐྱིད་གཏོང་ས་ཡོད་རེད་པས། རེད་རྒན་ལགས། ད་དུང་གཞས་འཁྲབ་ས་ཡང་ཡོད་རེད། ཨ་ལས། ཨ་ནི་གུར་དང་ཟ་ཆས་དེ་ཚོ་སོ་སོས་འཁྱེར་དགོས་རེད་པས། འཁྱེར་དགོས་མ་རེད་རྒན་ལགས། ས་ཆ་དེ་ལ་ཟ་ཡག་དང་བཏུང་ཡག་ཚང་མ་རག་གི་རེད། ཁ་ལག་དཔེ་ཞིམ་པོ་ཡོད་རེད། ད་དུང་རྩེད་མོ་རྩེ་ས་ཡང་ཡོད་རེད། ང་ཚོ་དེ་ལ་ཡང་སེ་འགྲོ་ཡི་ཡོད། ཨ་ལས། ཨ་ནི་ག་རེ་ག་རེ་བྱེད་ཡིན། སྐྱིད་པོ་བྱུང་སོང་ངས། ཞོགས་པ་ང་ཚོ་ཁ་ལག་བཟས། ཨ་ནི་ཉེ་འགྲམ་གྱི་རྫིང་བུ་ལ་ཆུ་རྐྱལ་གར་ཕྱིན་ཡིན། དེ་ནས་ཉིན་གུང་ཆུ་ཚོད་དང་པོ་ལ་ཁ་ལག་དང་ཤིང་ཏོག་བཟས་ཡིན། ལུང་པ་དེ་ལ་སྤྱིར་བཏང་ཤིང་ཏོག་འབེལ་པོ་ཡོད་རེད་རྒན་ལགས། ཨ་ལས། ཨ་ནི་གཞན་པ་ག་རེ་ག་རེ་བྱེད་ཡིན། ཨ་ནི་དེ་ནས་གྲོགས་པོ་གཅིག་གིས་གི་ཊར་དང་བོད་པའི་གྲོགས་པོ་གཅིག་གིས་སྒྲ་སྙན་བཏང་། ང་ཚོ་གཞས་བཏང་ཡིན། དེ་ནས་དགོང་དག་ཆུ་ཚོད་10་པ་ནས་གཞས་འཁྲབ་ས་ལ་གཞས་འཁྲབ་པར་ཕྱིན་ཡིན། དཔེ་སྐྱིད་པོ་བྱུང་སོང་། དངོས་གནས་སྐྱིད་པོ་བཏང་འདུག་ག་བོད་པའི་གྲོགས་པོ་དེ་ཨ་རི་ལ་སྡོད་ཀྱི་ཡོད་རེད་པས། ལགས་འོང་རྒན་ལགས། ཁོང་གི་མིང་ལ་བཀྲ་ཤིས་རེད། ཨ་ལས། ཡ་ཡ། དངོས་གནས་ས་ཆ་སྐྱིད་པོ་ཡོད་ས་རེད་ད།